Hello. Subscribe to my channel and like, friends. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རིང་བརྙན་ཐུང་བཟོ་དགོས་རི་ཛན་ག་རེ་ཡིན་ལབ་ན། ཨ་ནི་ང་རང་ཚོ་གྲོང་སྡེ་16་གི་ལམ་ཁ་སྒང་ལ་འདུག་སེ་བྱས་ནས་ཨ་ནི་མདང་དགོང་རང་འདུག་སེ་ཞལ་འདེབས་རྒྱག་མཁན་མི་13་ཅིག་ཕ་ནས་ས་ཆ་ཡུ་རོབ་སའིཌ་ནས་བྱུང་འདུག་ར། ཨ་ནི་ས་ཆ་ཁ་ཤས་ཡང་USA་ནས་རེད་ཤག་ཨ་ནི་འདུག་སེ་བྱས་ནས་ད་ཆ་ཚང་ཅིག་ཨབ་ཌེཊ་བྱེད་དགོས་བསམ་སོང་། འདི་ཆེད་དུ་བརྙན་ཐུང་བཟོ་ཡ་ཡིན། ཨ་ནི་མདང་དགོང་རང་འདུག་སེ་བྱས་ནས་ཨ་ནི་ང་ལ་ཨ་ནི་དབང་འདུས་ལགས་ཀྱིས་འདུག་སེ་བྱས་ནས་ང་རང་ཚོ་ལྕགས་ཁུག་མི་ཁོ་ར་དབང་འདུས་ལགས་ཁོ་ལག་པ་ལ་དངུལ་ཕ་ནས་བཏང་འདུག་ར་ཡ། བསྟན་འཛིན་བློ་གྲོས་ཀྱིས་འདུག་སེ་བྱས་ནས་བསྟན་འཛིན་བློ་གྲོས་ཀྱིས་ཁོ་རང་གི་ཕ་ནས་ཚོགས་པ་ནང་ལོགས་འདུག་སེ་བྱས་ནས་ཨ་ནི་ལྕགས་ཁུག་གྲོང་སྡེ་16་གི་ལམ་ཁ་སྒང་ལ་དཀའ་ངལ་འདུག་སེ་བྱས་ནས་ཨ་ནི་ཕར་ཚུར་བཀྲམ་དུས་སྒང་ལ་ཨ་ནི་དངུལ་ཁོ་རང་ཚོ་གི་ད་མི་གཞན་པ་འདི་ཚོ་གི་ལྕགས་ཁུག་ལ་འདུག་སེ་བྱས་ནས་ལམ་ཁ་སྒང་ལ་ལྟ་བྱས་ཨ་ནི་ཌོ་ནེ་ཤན་རྒྱག་མཁན་བྱུང་འདུག་ར། ཨ་ནི་ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་སི་པེ་ཤ་ལི་བསྟན་འཛིན་བློ་གྲོས་ལགས་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁོ་རང་གིས་འདུག་སེ་བྱས་ནས་དང་བླངས་ཐོན་བྱས་དངུལ་གང་ཚ་འདུག་སེ་བྱས་ནས་བཀའ་དྲིན་ཆེ་བྱས་ཨ་ནི་སའིཌ་ལ་ངས་རྣམ་པ་ཚོ་སའིཌ་ལ་གཟིགས་གཟིགས་བྱས་ཨ་ནི་ཁོ་རང་གིས་འདུག་སེ་ལིསི་གང་ཚ་འདུག་སེ་བཏང་བཞག་འདུག་ར། ཨ་ནི་ངས་དེ་མ་ཀློག་ཀློག་བྱས་ཡ་ཡིན། ཨ་ནི་ས་ཆ་དེ་མིང་ལ་ཨ་ནི་སལ་སི་བྷི་རིང་ཨོ་སི་ཊྲེ་ལི་ཡ་ལབ་ཨོ་སི་ཊྲེ་ལི་ཡ་ལབ་འདུག་ར། ཨོ་སི་ཊྲེ་ལི་ཡ་ད་ང་པྲོ་ནན་སི་ཨེ་ཤན་ཡག་པོ་ཡོད་མ་རེད། ད་རྣམ་པ་ཚོ་ཨན་ཌར་སི་ཊེན་ཌ་བྱས་ལོ། ཨ་ནི་ནམ་བར་དང་པོ་དེ་ཨ་ནི་འཆི་མེད་མཚོ་ཡུ་རོ་སྒོར་མོ་40་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚེ་དབང་ཕེ་མི་ལི་གིས་འདུག་སེ་བྱས་ནས་ཨ་ནི་ཡུ་རོ་སྒོར་མོ་40་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཀུན་དགའ་གྲགས་པ་གིས་ཡུ་རོ་སྒོར་མོ་50་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྤེན་པ་མཚམས་གཅོད་ཀྱིས་ཡུ་རོ་སྒོར་མོ་60་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཨ་བུ་མཁའ་འགྲོ་བསྟན་དར་ལགས་ཀྱིས་འདུག་སེ་བྱས་ནས་ཡུ་རོ་སྒོར་མོ་90་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བློ་བཟང་གིས་ཡུ་རོ་སྒོར་མོ་50་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཟླ་བ་ལྷ་སྒྲོན་གྱིས་ཡུ་རོ་སྒོར་མོ་100་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དབྱངས་སྐྱིད་སྤེན་པ་ཆུང་གིས་འདུག་སེ་བྱས་ནས་ཡུ་རོ་སྒོར་མོ་50་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཨ་ཅག་འཇིགས་མེད་ཀྱིས་ཡུ་རོ་སྒོར་མོ་40་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་བློ་གྲོས་ལགས་ཀྱིས་ཁོ་རང་གིས་འདུག་སེ་བྱས་ནས་ད་ཡུ་རོ་སྒོར་མོ་200་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་བུ་ཁྲིད་USA་ནས་རེད་ཤག་ཁོ་རང་གིས་ཡུ་རོ་སྒོར་མོ་100་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བསམ་གཏན་དབང་མོ་USA་ནས་རེད་ཤག་ཨ་ནི་ཡུ་རོ་སྒོར་མོ་100་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་སྙན་གྲགས་ཧྥ་རན་སི་ནས་རེད་ཤག་འདུག་སེ་བྱས་ནས་ཡུ་རོ་སྒོར་མོ་100་ཞིག་བཏང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཊོ་ཊལ་མི་13་འདུག་སེ་ཆགས་ཀྱི་འདུག་ར། ཨ་ནི་སའིཌ་ལ་རྣམ་པ་ཚོ་ཨ་ནི་སའིཌ་ལ་བིལ་ངེད་ཀྱི་ལིསི་འདུག་སེ་བཏོན་བཞག་ཡོད་ར། མཉམ་དུ་ལ་ཨ་ནི་ཊོ་ཊལ་ཁོ་རང་ཚོ་གི་ཕ་ནས་བིལ་རྒྱ་གར་ག་ཅིག་ཊོ་ཊལ་ཅིག་ཡོད་ར། ཀོན་ཝར་ཊི་བྱས་ནས་འོ་འདི་ཆ་ཚང་ངས་སའིཌ་ལ་ནི་འདུག་སེ་བཞག་ཡོད་ར། རྣམ་པ་ཚོ་གཟིགས་ཡ་ལོ། ཨ་ནི་ད་འདི་ཡུ་རོ་འདི་ཊོ་ཊལ་ག་ཚོད་ཆགས་ཀྱི་འདུག་ལབ་ན་1020་ཆགས་ཀྱི་འདུག་ཨ་ནི་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་ཨ་ནི་102438་ཆགས་ཀྱི་འདུག་ར། ཨ་ནི་ག་ལབ་དགོས་རེད། དབང་འདུས་ལགས་ཀྱིས་མདང་དགོང་འདུག་སེ་བྱས་ནས་ཁོ་རང་གིས་འདུག་སེ་ང་ལ་ནང་སྐད་བཏང་ས་ཁོ་རང་དངུལ་ཕ་ནས་བཏོན་བྱས་འདུག་སེ་ང་ལག་པར་དངུལ་ཆ་ཚང་འདི་སྤྲད་སོང་ར་ཡ། ཁོ་རང་གིས་ང་ལ་དངུལ་འདི་སྤྲད་སོང་། 102500་སྤྲད་སོང་། 500་ཕི་གར་ཨའུཊ་བྱས་ནས་ཁོ་རང་གིས་ཡ། ཨ་ནི་འོ་འདི་ཡིན་ད་ག་ལབ་དགོས་རེད། ད་ཚང་མ་ལོ་ད་ལྟ་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་ངེད་ཀྱིས་ཐེ་པོ་སྦྱར་ནས་ཨ་ནི་ཚང་མ་ལོ་ལ་ང་རང་ཚོ་ལྕགས་ཁུག་གྲོང་སྡེ་16་གི་ཚབ་བྱས་བྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། འདུག་སེ་བྱས་ནས་ང་ཚོ་ལྕགས་ཁུག་ལ་རོགས་པ་བྱས་ནས་འདུག་སེ་ལམ་ཁ་སྒང་ལ་ཡ་དཀའ་ངལ་འདི་ཧ་གོ་ནས་ཞལ་འདེབས་རྒྱག་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཚང་མ་ལོ། ཨ་ནི་ཚེ་རིང་ཨ་ནི་ག་ལབ་དགོས་རེད་ད། ཚང་མ་ལོ་མི་ན་ཚ་མ་ཡོང་བ་དང་ཨ་ནི་ག་རེ་ཡིན་ནའི་གི་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཡ་ར་རྗེས་ལ་ད་ཞལ་འདེབས་རྒྱག་མཁན་བྱུང་ན་ཨ་ནི་འདུག་སེ་བྱས་ནས་ད་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱས་ཡིན། ཨ་ནི་བི་ཌི་ཡོ་གི་བཟོས་བཟོས་བྱས་ཚང་མ་གཙང་མ་གཙང་རྐྱང་བྱས་ཡིན། འོ་འདི་ཡིན་རྣམ་པ་ཚོ། ཨ་འདི་ཨ་ར་རེད། ངའི་བརྙན་ཐུང་ལ་ཚང་མ་ལོ་གི་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདུག་སེ་བྱས་ནས་རྒྱབ་སྐྱོར་གོ་ནི་ཡང་བསྐྱར་འདུག་སེ་བྱས་ནས་ཨ་མདོའི་གི་སཔོར་ཊི་བྱེད་རོགས་བྱེད། ང་ལ་ཡ་ཨ་ནི་བི་ཌི་ཡོ་འདི་ཚོ་ཤེར་བྱེད་རོགས་བྱེད། ཨ་ནི་ལྕགས་ཁུག་མི་གཅིག་པུ་མེད་པ་བྱས་འདུག་སེ་བྱས་ནས་ཤེར་བྱེད་ད་ཡ་ཨ་ནི་ག་ཡིན་ནི་གི་ང་རང་ཚོ་ལྕགས་ཁུག་ལམ་ཁ་སྒང་ལ་འདུག་སེ་བྱས་ནས་ད་འདོད་གི་ག་ལབ་དགོས་རེད། འདི་རོགས་པ་བྱེད་མཁན་བྱུང་ན་ཨ་ནི་ང་རང་ཚོ་ལ་ལམ་ཁ་ཚོ་མགྱོགས་པོ་བཟོ་ཐུབ་ཡ་དམིགས་ཡུལ་འདྲ་ཅིག་ཆགས་འགྲོ་འདུག་ར་ཡ། ཨ་ནི་ད་ལྟ་དངུལ་མང་པོ་དགོས་འདུག་ཡ། དངུལ་ག་ཚོད་རེད་ལབ་སོང་ད་མང་པོ་ཞིག་ལབ་སོང་ད་འབུམ། ཨ་ནི་འོ་འདི་གི་ད་ཤེར་བྱེད་རོགས་བྱེད། ངའི་བི་ཌི་ཡོ་འདི་ག་ལབ་དགོས་རེད། སོ་སོ་རོགས་པ་དང་སོ་སོ་ད་ག་བ་ཡིན་ནའི་སྤུན་ཀྱག་དང་ཚང་མ་ལོ་ལ་ཤེར་བྱེད་རོགས་བྱེད། ཨ་ནི་ག་ཚོད་མང་ང་ཤེར་བྱེད་ནས་ཀྱི་དེ་ག་ཙམ་གྱི་བི་ཌི་ཡོ་འདི་ཁྱབ་བྱས་ཨ་ནི་འདུག་སེ་བྱས་ནས་ངེད་ཀྱི་འདུག་སེ་ལྟ་ན་ཞལ་འདེབས་རྒྱག་མཁན་རག་གི་རེད་བསམ་གྱི་འདུག་ཨ་ནི་འོ་འདི་ཡིན། རོགས་པ་བྱེད་མཁན་རག་ཡིན་བསམ་གྱི་འདུག་ཨ་ནི་ཨ་ད་བར་དུ་རོགས་པ་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ད་དངུལ་ཨ་ད་མི་13་འདི་དངུལ་ ཨ་ནི་ཞལ་འདེབས་རྒྱག་རྒྱུ་བརྗོད་ར། ད་འདི་ཆ་ཚང་ཞིག་ངེད་ཀྱི་གུ་རུབ་ཅེཊ་ང་རང་ཚོ་ལྕགས་སྐུ་ཚོགས་པ་ནང་ལོགས་དང་པོ་ནས་ཁོ་ར་བཏང་ཚར་ཡིན་ད་ལོ། དང་པོ་ནས་བཏང་ད་ཚང་མ་ལོ་ག་ལབ་དགོས་རེད། ད་ལྟ་འདི་ལིསི་བཟོ་རྒྱུ་དེ་བྱས་ཨ་ནི་ག་ལབ་དགོས་རེད། བ་ལ་ཊོ་ཊལ་བིལ་དེ་རྒྱ་གར་ག་ཅིག་སྒོར་དེ་ཆ་ཚང་ཞིག་བཏང་ཨ་ནི་ང་རང་ཁ་ནས་ལབ་ཡོད་རེད་འདུག་བྱས་ནས། འོ་དེ་ཚང་མ་བྱས་ཡོད་རེད་རྣམ་པ་ཚོ། ཨ་ནི་དངུལ་ག་ཅིག་ཊོ་ཊལ་ཕི་གར་ཨའུཊ་ཅིག་ངེད་ཀྱིས་ལབ་དགོས་བསམ་སོང་ར། ཊོ་ཊལ་ཕི་གར་ཨའུཊ་ག་ཚོད་བྱས་ལབ་ན་འདི་སྔོན་ལ་དངུལ་ང་ལ་ཌོ་ནེ་ཤན་སྔོན་ལ་མི་ལྔ་གིས་ཅིག་མི་ལྔ་གིས་ཌོ་ནེ་ཤན་བྱུང་ཡོད་རེད། ཨ་ནི་མི་ལྔ་དེ་སུ་སུ་ལབ་ན་མ་གཅིག་མགོན་པོ་བྱས་ཨ་ནི་བསྟན་འཛིན་བསྟན་པ་ལགས་བྱས་ཨ་ནི་ཟླ་བ་ལགས་ཨ་ནི་སྤེན་པ་ཟླ་བ་ལགས་ཨ་ནི་པད་མ་ལགས་བྱས་ཨ་ནི་འདུག་བྱས་ནས་བསྟན་འཛིན་རྒྱུ་རིག་བྱས་ཨ་ནི་ངའི་ཅིག་ཕེན་ཁོ་རང་གི་མིང་མ་ལབ་ལབ་སོང་། ཨ་ནི་བསྟན་འཛིན་རྒྱུ་རིག་གིས་ཁོ་རང་གི་ངེད་ཀྱི་འདུག་བྱས་ནས་ཁོ་རང་ཅོ་ཅོ་གི་སྐྱེ་དམན་གྱི་ཨ་མ་ལགས་འདུག་བྱས་ངའི་ཕེན་རེད་ཤག་འདུག་བྱས་ད་ཆ་ཚང་ཞིག་ངེད་ཀྱི་སྒོར་དང་ཆ་ཚང་ཞིག་ངེད་ཀྱི་འདི་སྔོན་ལ་པི་རི་བི་ཡས་བི་ཌི་ཡོ་ནང་ལོགས་ལ་ངེད་ཀྱི་འདུག་བྱས་ཨབ་ཌེཊ་བྱེད་ས་རེད། ད་སྤྱིར་བཏང་ངེད་འདུག་བྱས་ད་དེ་ཚོ་ཚང་མ་བསྡོམས་བྱས་འདུག་བྱས་60385་ཞིག་འདུག་བྱས་འདེབས་རྒྱག་ཤག་ཟླ་བ་ལགས་དང་པད་མ་ལགས་ཁོ་རང་གཉིས་འདུག་བྱས་ནས་050་ཞིག་བརྒྱབ་ཡོད་རེད། ཨ་ནི་འདུག་བྱས་ནས་བསྟན་འཛིན་རྒྱུ་རིག་གིས་7775་ཞིག་བརྒྱབ་ཡོད་རེད། ཨ་ནི་གཞན་པ་ཚོ་སྒོར་མོ་བསྟན་འཛིན་བསྟན་པ་ལགས་སྒོར་མོ་1000་བྱས། ཨ་ནི་མ་བྱན་མགོན་པོ་གིས་སྒོར་མོ་510་བྱས། ཨ་ནི་ད་ཅིག་མོན་གྷོ་བྱས་བྱས་ནས་འདུག་བྱས་ནས་ངེད་ཀྱི་བིག་ཕེན་འདི་སྒོར་མོ་1100་ཞིག་བརྒྱབ་ཤག་འདུག་བྱས་ནས་འོ་འདི་ཆ་ཚང་བསྡོམས་བྱས་ངེད་ཀྱི་ཁ་ནས་ལབ་ཡོད་དོ། དངུལ་འདི་ཚོ་རྣམ་པ་ཚོ་སྡོམ་གྱི་སྡོམ་གྱི་བྱེད་རོགས་བྱ་ལོ། གལ་སྲིད་དོགས་པ་ཡོད་ན། ཊོ་ཊལ་60385་ཆགས་ཤག་ཨ་ནི་ད་ལྟ་འདི་ད་ལྟ་དངུལ་དང་པོ་རང་འདུག་བྱས་དངུལ་རག་རྒྱུ་བྱོས་ར། འོ་འདི་ཊོ་ཊལ་102500་འདུག་བྱས་ནས་རག་ཡོད་རེད། དེ་ར་གཉིས་ད་ལྟ་འདི་60385་པ་ལས་ཨ་ནི་102500་དེ་བསྡོམས་ནས་ཨ་ནི་10,62885་ཆགས་ཀྱི་འདུག་རྣམ་པ་ཚོ་གིས་འདུག་བྱས་ནས་ཀལ་ཀུ་ལེ་ཊར་ནང་རྩིས་རྒྱག་རོགས་བྱ། ཨ་ནི་དེ་སའིཌ་ལ་གི་ངས་བིལ་བཞག་གོ། ཨ་ནི་དེ་བིལ་དེ་གས་བཞག་གོ། ཨ་ནི་ད་ལྟ་ག་ལབ་འདི་སྔོན་ལ་ད་ལྟ་མི་13་དེ་གས་དང་པོ་རང་འདུག་ཞལ་འདེབས་རྒྱག་རྒྱུ་དེ་གས་བིལ་དེ་གས་ངས་བཏོན་བཞག་གོ་མ་རེད། འོ་འདི་རེད་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ངའི་བརྙན་ཐུང་ལ་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་བྱེད་རོགས་གནང་། ཨ་ནི་ངས་ཀྱི་བི་ཌི་ཡོ་འདི་ལ་ག་ཚོད་གང་མང་མང་ཤེར་བྱེད་རོགས་གནང་། ག་རེ་ཤེར་ག་ཚོད་མང་བྱས་ནས་ཀྱི་འདུག་ག་ཨ་ནི་ང་རང་ཚོ་ཀེམ་16་གི་ལམ་ཁ་ག་ཐུབ་ཐུབ་མགྱོགས་པོ་ཆགས་ཡ་གི་དམིགས་ཡུལ་རོ་ཅིག་ཆགས་འགྲོ་འདུག་ར། ཨ་ནི་འོ་འདི་གི་ཨ་ནི་ཚང་མ་ལོ་ལ་ད་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། དེ་ག་རང་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཇེ་ཧིན། བོད་རྒྱལ་ལོ།